ཨ་ཅག་རིན་པོ་ཆེ་དེ་རིང་ད་འདི་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ཨ་ཅག་རིན་པོ་ཆེ་ད་དེ་རིང་ད་གཟའ་ལྷག་པའི་ཉིན་གྱི་ཞོགས་པ་འདི་ལ་ཨ་རིའི་གྲོས་ཚོགས་ཀྱི་ནང་དུ་ད་ཐམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མདུན་ནས་ད་བོད་ཀྱི་ནང་གི་ཆོས་ལུགས་དད་མོས་རང་དབང་གི་སྐོར་ནས་ཉན་ཞིབ་ཀྱི་སྟེང་དུ་གསུང་བཤད་གནང་བ་ཡིན་ཙང་ད་དེའི་སྐབས་དེ་ལ་རིན་པོ་ཆེ་གི་དང་པོ་དེ་ད་རྒྱ་ནག་གིས་བོད་ཀྱི་ནང་ཆོས་ཀྱི་སྒང་ལ་འཛིན་པའི་སྲིད་བྱུས་ཀྱི་འགྱུར་བ་དེ་གི་ལོ་རྒྱུས་ཟ་ཞིག་མོ་དུ་བརྗོད་སོང་། ལོ་རྒྱུས་དེ་ཡང་བསྐྱར་ཅིག་གསུང་གནང་ན། རེད། ད་བོད་ནང་ད་རྒྱ་ནག་གི་ནང་ཆོས་སྐོར་གྱི་སྲིད་བྱུས་དེ་ཕྱིར་ལྟ་མིག་ཕྱིར་ལྟ་ཡི་དེ་ད་ལོ་རབས་50 60་ནས་བ་ལས་ད་དཔེ་མི་སྲིད་པ་གི་དམ་པོ་བྱུང་བ་ནི་རེད། དེ་ནས་ད་དགོན་པ་ཧ་ནས་སྒོ་བརྒྱབ། དེ་ནས་དགོན་པ་གི་ནང་གི་གྲྭ་བ། དེ་ནས་ད་བབ་གི་ཆི་ཟེར་གོ་ནི་རེད། ཅིག་དབུ་འཛིན་རྣམ་པ་མཁན་པོ་ད་དགེ་བསྐོས་ལ་སོགས་པ་དབུ་འཛིན་དང་བཅས་པ་ཧ་ནས་བབ་གི་འཛིན་བཟུང་ཡིས་དེ་མོ་མ་ཡི་བཏང་ནི་རེད། ད་དེའི་སྐབས་སུ་ད་ཅི་ན་བབ་གི་ཆོས་ལུགས་གི་སྲིད་བྱུས་དེ་བབ་གི་ཞེ་དྲག་དམ་པོ། དེ་ནས་ཆོས་ལུགས་རང་ཡིན་ན་ར་བབ་གི་དུག་ཡིན་ནོ་གི་དེ་མོ། དུག་ར་གི་གུ་རྒྱུ་མཚན་ཡིན་ནོ་ར་རྨོངས་དད་ཡིན་ནོ་གི་དེ་མོ་ཡི་མཐའ་གཅིག་ཏུ་དགག་པ་རྒྱབ་ངོ་རྒོལ་ཡིན་ནི་རེད། ད་རིག་གནས་གསར་བརྗེ་སྐབས་སུ་དེ་བས་ཀྱང་བབ་གི་ད་རྩུབ་པོ་ཡིན་ནི་རེད། ད་དགོན་པ་ཧ་ནས་བབ་གི་ཉམས་ཆག་བྱུང་དེ་དང་དགོན་པ་ཟིག་རེ་རེ་རེ་གཉིས་ཟིག་བབ་གི་སྐྱོན་ཤོར་ནོ་དེ་ལྷག་ནོ་དེ་ར་ད་ཡང་ཅིག་ལྡོག་ཕྱོགས་ཀྱི་ཆ་ནས་ཅིག་སློབ་སྦྱོང་སློབ་གསོ་ཡི་ཅོ་དེ་མོ་གི་དམིགས་ཡུལ་ལ་ད་བཞག་ཡིན་ཟེར་གོ་ནི་རེད། དེ་གི་ལྷག་ནོ་དེ་མོ་རྒྱུ་མཚན་རེད། ད་དེ་ཧ་ནས་80་ཐམ་པ་གི་ལོ་ནས་བ་ལས་ད་འགྱུར་བ་ཐེབས་སོང་ནི་རེད། ད་80་ཐམ་པ་གི་ལོ་ནས་བ་ལས་ད་སྲིད་ཇུས་སྒོ་འབྱེད་ཡིས་དེ་ནས་ད་རབ་དང་རིམ་པ་གི་གནས་ཚུལ་ཟིག་ཟིག་ཇེ་ཡག་ག་སོང་། ད་ལོ་10་ཐམ་པ་ཟིག་བ་ཁུ་པའི་ཨ་ཛེ་ཡི་ད་བཏང་ནི་རེད། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བཟོ་ར་བ་ཁུ་བོད་ནང་ཕེབས་རྒྱུ་དེ་མོ་གོ་སྐབས་བྱུང་ནི་རེད། དེ་ནས་ད་བ་ཁུ་དགོན་པ་སླར་གསོ་ཡིན་ནི་རེད། ད་ནང་ཆོས་གི་ཅིག་མཛད་ཕྱོགས་སྐོར་ཡིན་ན་ཆི་ཡིན་ན་བ་ཁུ་སླར་གསོ་ཡིན་ནི་དེ་མོ་རྒྱུ་མཚན་བྱུང་ནི་རེད། ད་ཡང་90་ནས་90་ཐམ་པ་ནས་བ་ལས་ད་ལོ་རེ་ནས་ལོ་རེ་བཞིན་ཇེ་དམ་མ་སོང་བས་ད་གནས་ཚུལ་ར་ཡང་ཅིག་ཛ་དྲག་ཆེན་པོ་བྱུང་དེ་མོ་དེ་ད་རྣམ་པ་སྣ་ཚོགས་དེ་གི་བྱུང་ནི་རེད། དེ་ལྟ་ན་ད་ད་སྐབས་མཚོན་གྱི་ན་ད་དགོན་པ་ནང་གི་གནས་ཚུལ་ཆེན་མོ་ཟིག་རེད་ཟེར་ན་ད་གི་བཟོ་ར་བ་གི་འདི་གཙོ་བོ་ཡང་སྲིད་ངོས་འཛིན་གི་དེ་གི་ཐོག་ནས་བ་གི་དམ་དྲག་ཡིས་ད་སྤྱིར་བཏང་གི་ཆ་ནས་བཤད་ཀྱི་ན་ཡང་སྲིད་ངོས་འཛིན་གི་ཐོག་ནས་ད་ཆིག་ཡང་སྲིད་ངོས་འཛིན་ཡིས་རྒྱུ་གི་དེ་ཡིག་ཆ་ཕུལ། དེ་ནས་ད་ཚོད་འཛིན་ཡིས། དེ་ནས་ཡང་ཅིག་ཡང་སྲིད་ངོས་འཛིན་གི་ཆ་ནས་ར་སུ་དག་གི་ཡང་སྲིད་ངོས་འཛིན་ཡིས་ཆོག་སུ་དག་གི་ཡང་སྲིད་ངོས་འཛིན་ཡིས་མི་ཆོག་མང་ཉུང་ཆི་མོ་ཟིག་ཡིན་ཆིག་གི་གན་ཡིས་རྗེས་སུ་བ་ཁུ་དེ་ཧ་ནི་རྩ་བའི་ཆ་ནས་བ་ཁུ་རྒྱ་ནག་གཞུང་གི་ད་ཆོག་མཆན་འགོད་གོ་ནོ་དེ་མིན་གི་ཆོས་དད་རང་མང་ཚོགས་གི་ད་དབང་ཆ་འདྲ་མོ་ཙི་གེ་མེད་ནི་འདྲ་མོ་དེ་མོ་ལས་བཏང་ནི་རེད། དེ་གི་བཏང་ན་ད་སྒོས་སུ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཐོག་ད་བ་ཁུ་གནད་དོན་བྱུང་བས་ད་དེ་ཡང་དུས་སྐབས་ཟིག་ཙི་གེ་ཟིག་མ་འགྲིག་ཟེར་གོ་ནི་རེད། སྔ་ན་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་ཚུལ་ར་དེ་རིགས་དེ་ཧ་ནི་བ་ཁུ་དེ་ནང་ཡོད་ན་ཆོག་ཟེར་དེ་མོ་ཟིག་བཤད་ནི་རེད། དེ་ལྟ་བུ་ད་རྒྱལ་བ་རིན་པོ་ཆེ་ར་འབྲེལ་བ་ཡིན་ནི་རེད། ད་གཞུག་ནས་ཡང་ད་དྲུག་བཞི་གི་ད་སློབ་མ་གི་གནས་ཚུལ་བྱུང་ནོ་གི་དེ་གི་གཞུག་ནས་ད་ཅང་ཡང་ཙི་གེ་ཟིག་ཅིག་ཟེར་གོ་ནི་རེད། ཙི་གེ་ཟིག་ཀླད་པ་ཙི་གེ་ཟིག་སར་འདི་ཅང་གོ་མང་ཚོགས་ཡང་ཙི་གེ་ཟིག་ཅིག་མང་གཙོ་གི་ཕྱོགས་གི་འཁོར་གོ་ནོ་དེ་མོ་གི་ལས་བྱེད་པ་ཧ་ནི་བ་གི་སྐྱོན་ན་ཐོག་ནི་རེད། དེའི་སྟབས་གི་ད་སྲིད་ཇུས་དེ་ར་འགྱུར་བ་ཐེབས་པའི་ཕྱིར་འོང་ད་རྒྱལ་བ་རིན་པོ་ཆེ་གི་བ་གི་ངོས་འཛིན་ཡིན་ནོ་གི་ཡང་སྲིད་ད་མཐའ་གཅིག་ཏུ་བ་གི་མེད་ནི་ཡིན། ད་དེ་དང་ད་ཐུག་སའི་བ་གི་གར་སོང་ཆ་མེད་གི་དེ་མོ་ལོག་སོང་ནོ་རྒྱུ་མཚན་དེ་རེད། དེ་དང་ན་ད་དེ་གི་ཐོག་ནས་ད་གསེར་བུམ་དཀྲུག་རྒྱུ་གི་དེ་མོ་བྱ་བ་བྱུང་ནི་རེད། ད་གསེར་བུམ་དཀྲུག་གི་དེ་གི་ཐོག་ནས་གནད་དོན་མང་བྱུང་བས་ད་ང་ཚོ་ལ་ཧ་གི་བ་གི་འདུག་པ་ཐུག་ད་བཙན་བྱོལ་ལ་འདི་གི་ཡོང་ནོ་གི་རྒྱུ་མཚན་དེ་མོ་རེད། དེ་དང་ན་ད་འདི་གི་ཕྱིར་ལྟ་ཡི་ཅི་ན་མི་ད་རྒྱ་ནག་གི་གཞུང་གི་སྲིད་ཇུས་དེ་བ་གི་ཇེ་དམ་མ་ཙིག་ཟིག་འགྱོ་གོ་ནོ། ད་ཡང་དེ་ཐོག་གི་ད་སྤྱིར་བཏང་རྒྱ་ནག་ད་ཁྲིམས་ཟེར་བ་གི་ཁྲིམས་ལུགས་ཟེར་ད་བརྟན་པོ་ཟིག་ཆགས་ཡོད་ནི་མ་རེད་ར། ཡང་དེའི་ཚོགས་གི་ཁྲིམས་ཟེར་ད་ཁྲིམས་ཟེར་ན་ད་ཕྱི་རྒྱལ་འདྲ་མོ་ཡིན་གྱི་ན་ཁྲིམས་ཕྱོགས་གཉིས་ཡོད་གི་མོ། གཅིག་ནས་བ་གི་གཅིག་གི་ནོར་འཁྲུལ་ཟིག་ལས་ན་ཡང་ཁྲིམས་གི་ཐོག་ནས་འགལ་ན་མི་ཆོག་ནོ། དེ་ནས་ཡང་གཅིག་གི་བ་གི་གྱོང་ཁུལ་ཟིག་རག་གི་ཡོད་ན་ཁྲིམས་གི་བ་གི་སྲུང་སྐྱོབ་ཡེད་རྒྱུ་དེ་མོ་ཟིག་ད་འུ་ཟོ་གི་རྒྱ་ནག་ཡོད་དུས་བྱས་ནོ་གི་ད་ཁྲིམས་ཆི་ཟིག་རེད་ཟེར་ན་ད་མི་མང་གཅིག་གི་བ་གི་གཅིག་ཚོད་འཛིན་ཡེད་རྒྱུ་དེ་གཅིག་པོ་མིན་གི་བ་གི་མི་མང་གི་ཁེ་ཕན་ན་སྲུང་སྐྱོབ་ཡེད་རྒྱུ་དེ་མོ་བ་གི་ད་ཕལ་ཆེར་མི་ཤེས་ནི་འདྲ་འདྲ་དེ་མོ་གི་ལོག་ད་ཁོ་མོ་དེ་ད་ན་ད་ནང་ཆོས་གི་ ཕྱོགས་ནས་ར་དེ་རེད། ད་སྤྲུལ་སྐུ་ངོས་འཛིན་ཡེད་རྒྱུ་ཐོག་ན་ཡིན་ན་ར་ཆོག་གོ། དགོན་པ་དོ་དམ་ཡེད་རྒྱུ་ཐོག་ནས་ཡིན་ན་ར་ཆོག་གོ། དེ་ཚོ་ཐོག་ནས་བ་གོ་ད་ཁྲིམས་ལས་ད་ཡང་འདི་མི་ཆོག་ག་མི་ཆོག་ཟེར་མི་ཆོག་ནི་ཏག་ཏག་བཤད་ལས་ཁྱེར་འོང་བས་ད་ཐོན་ཟེར་གོ་ནི་དེ་གཅིག་རེད་ད། རེད། དེ་མོ་གི་བ་གོ་གནས་ཚུལ་མང་བྱུང་དང་ཟེར། རེད། ད་རིན་པོ་ཆེ་གི་འདི་ཁའི་མཉམ་ཞུགས་བྱས་པ་ད་འདྲ་ཅིག་ད་ཅང་ཙེ་མིན་གི་སྐབས་ཡིན་ན་ཆོག་གི། ཧུའུ་ཅིན་ཐའོ་གི་སྐབས་ཡིན་ན་ཆོག་གི། དེ་དང་བསྡུར་བ་ཡིན་ན་ད་ལྟ་ད་ཞི་ཅིན་ཕིང་གི་དབང་འཛིན་གི་འོག་འདི་ར་ཅིག་ད་རྒྱ་ནག་གཞུང་གི་བོད་གི་ནང་གི་ཅིག་ནང་ཆོས་ཀྱི་ཕྱོགས་འཛིན་གོ་ནོ་གི་སྲིད་ཇུས་འདི་ཅིག་དྲག་རུ་འགྲོ་གི་ཡོད་ན་དེ་ཚོ་ལྷོད་རུ་འགྲོ་གི་ཡོད་ན་དེ་འགྱུར་བ་ད་ག་འདྲ་ཞིག་བཏང་། ད་དེ་བ་མ་ལ་ད་ང་ཚོ་གི་རེ་བ་ཡིན་ན་ད་སིན་ཆི་ཟེར་གོ་ནི་རེད། འགན་འཛིན་སོ་མ་ཟིག་ཡ་ར་ད་གང་ཆ་ཡོད་ནོ་ཐོག་ད་ཁྲིད་སྟངས་བུད་སྟངས་ན་ང་ཚོ་གི་ནང་ཆོས་གི་ཕྱོགས་རེད། མི་རིགས་གི་ཕྱོགས་རེད། ཆི་ཟིག་ཡིན་ན་ར་སྲིད་ཇུས་གུ་ཡངས་ཨེ་འགྱོ་ཟེར་ད་རེ་བ་རྒྱག་གོ་ནི་རེད། དེ་གི་ཐོག་ན་ད་ཡང་གང་ལ་གང་འཚམ་གི་བ་གོ་དེ་ཐོག་ནས་ཅིག་ཙིག་ཟིག་ཅིག་ཇེ་ཡངས་འགྱོ་རྒྱུ་གུ་ཡངས་འགྱོ་རྒྱུ་བ་གོ་ཇེ་བཟང་འགྱོ་རྒྱུ། དེ་མོ་གི་བ་གོ་གནས་ཚུལ་ར་ཙིག་ཟིག་གཏོང་གོ་ནི་རེད་དྲི་ར། དེ་གི་གཞུག་ནས་ད་བ་གོ་གནས་ཚུལ་དངོས་འབེབས་ཡིས་དེ་མོ་ལག་ཐག་བྱུང་དང་ནོ་གཅིག་ར་བྱུང་མ་མྱོང་ནི་རེད། རེད། དེ་དང་ན་ད་ད་ཁོ་ད་ཞི་ཅིན་ཕིང་ཀྲུའུ་ཞི་ཡིན་གྱི་ན་ར་ད་ཁོ་དབང་བཟུང་དང་དེ་དང་ན་ད་ཁིར་གི་བ་གོ་སྲིད་ཇུས་གི་ཐོག་ནས་བསྒྱུར་བཅོས་མང་ར་ཡིན་ནི་རེད། ལྷག་པར་དུ་ཡང་ལྐོག་ཟ་རུལ་སུངས་གི་ཐོག་ནས་ད་བ་གོ་ཚོད་འཛིན་ཡིས་དམ་འཛིན་ཡིས་བ་གོ་ལྕགས་ཆེ་ཡིན་ནི་རེད། དེ་དང་ན་ད་དང་པོ་བ་གོ་མི་མང་གི་ལ་དགའ་ཡི་ད་འོ་ཆུ་རེད། དེ་དང་ན་ད་གཟོ་བོད་སོག་མི་མང་ཡིན་གྱི་ན་ཡང་ཆོས་དད་གི་ཐོག་ནས་བ་གོ་ཆོས་དད་རང་མང་རང་དབང་ཡོང་རྒྱུ། ནང་སྒོས་སུ་ཡང་རྒྱལ་བ་རིན་པོ་ཆེ་མགྱོགས་མྱུར་ཅིག་བོད་ལ་ཕེབས་རྒྱུ་དེ་མོ་རེ་བ་བཅངས་ནི་རེད་དྲི་ར། ད་ད་ཐུག་སེ་དེ་མོ་བ་གོ་ཤེས་དང་ཅི་མེད་གི། ད་དེ་རིང་ངས་ཅིག་བཤད་འདོད་དེ་གི་ཁ་མ་རེད། དེ་གི་ད་ན་ད་མི་མང་གི་ནང་ནས་ད་བཤད་དགོས་ནོ་ཆི་ཟིག་རེད་ཟེར་ན། ད་ཞི་ཅིན་ཕིང་བ་གོ་ནང་ཆོས་དགའ་ནི་རེད། ད་ཁིར་གི་བ་གོ་ནང་ཆོས་གི་ཕྱོགས་བ་གོ་མང་ཟིག་བཤད་ལས་ད། གུང་ཁྲན་ཏང་མི་ཡིན་ན་ར་ནང་ཆོས་དད་པ་ཡིན་ན་མི་ཆོག་རྒྱུ་མེད། ད་ནང་ཆོས་གི་ནང་གི་བ་གོ་བྱམས་སྙིང་རྗེ་ཟེར་གོ་ནོ་རོ། ད་གཞན་ཕན་ཟེར་གོ་ནོ་སེམས་པ་དེ་ཚོ་བ་གོ་གུང་ཁྲན་ཏང་མི་གི་ར་སློབ་སྦྱོང་ཡིན་ན་ཆོག་ཟེར་དེ་མོ་སྐད་ཆ་བཤད་ལ་ཟེར། ད་དེ་རྒྱ་ཡིག་ཐོག་ནས་ར་ཡོད་གི། བོད་ཡིག་ཐོག་ནས་ར་ཡོད་གི། ཡིན་རུང་ད་དེ་བདེན་པ་དེ་མོ་ཟིག་ཡོད་ནི་ན་མེད་ནི་ན་དེ་བ་གོ་མི་ཤེས་གི་མོ། དེ་དང་ད་མི་མང་ཧ་ནས་བ་གོ་རེ་བ་ཡོད་ནོ་དེ་མངོན་སུམ་དོད་པོ་རེད། རེད། ལགས་སོ། རེད། ད་ཞི་ཅིན་ཕིང་ལ་ད་རེ་བ་གི་སྐོར་ནས་བཤད་ན། ད་མི་ཁ་ཤས་ཤིག་གིས་ད་རུང་ཅིག་ད་ད་ལྟ་ཞི་ཅིན་ཕིང་གི་སྲིད་དབང་དེ་སྲ་བརྟན་མིན་ཙང་ཁོ་རང་གི་འགྱུར་བ་གཏང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཏང་གི་ཚོགས་ཆེན་19པ་གི་རྗེས་ནས་ཁོ་རང་གི་སྲིད་དབང་སྲ་བརྟན་ཆགས་ཡིན་ན། ད་ཁོ་རང་གི་སྲིད་ཇུས་གསར་བ་ཟིག་ལག་བསྟར་བྱ་གི་རེད་བཤད་མཁན་དེ་འདྲ་ར་ཡོད་གི། ད་རིན་པོ་ཆེ་གིས་ཅིག་ཏང་གི་ཚོགས་ཆེན་ཐེངས་19པ་གི་རྗེས་ནས་འགྱུར་བ་དེའི་ཕྱོགས་ནས་ཡང་ཅིག་ཉམས་ཞིབ་ག་འདྲ་ཞིག་གནང་མེད། ད་ཕྱོགས་གཉིས་རེད། འུ་ཚོ་གི་རེ་བ། ད་རང་ང་ཅིག་སྨོན་ལམ་རེ་བ་དེ་གི་ཕྱོགས་ནས་བཤད་ཀྱི་ན་རེ་བ་ཆེ་ནི་རེད། སྨོན་ལམ་ར་དེ་གི་དང་པོ་ཟིག་ཡོད་རྒྱུ་བ་གོ་སྨོན་ལམ་འདེབས་དགོ་ནི་རེད། རེད་དྲ་ར་བསམ་པའི་སྟེང་ནས་བསམ་བློ་བཏང་ན་ད་མང་ང་བ་གོ་མགོ་ཡོང་ནི་རེད། ད་འགོ་ཁྲིད་ཡིན་གྱི་ན་ར་མང་ང་སོར་བཏང་ནི་རེད། དེ་ཚོ་ཧ་ནས་མིག་ལྟ་ཡིན་གྱི་ན་བ་གོ་འགྱུར་བ་ཐེབས་རྒྱུ་ཡང་ཙིག་ཟིག་ཆི་མོ་ཟིག་ཡིན་ན་ཟེར་དོགས་པ་ཟ་རྒྱུ་དེ་མོ་གི་རྒྱུ་མཚན་ཡོད་གི། ཡིན་ཀྱང་ད་གནས་ཚུལ་འགྱུར་བ་ཐེབས་གོ་ནི་རེད། ད་ལོ་རབས་50གི་ནང་། ལོ་རབས་60གི་ནང་། 70 80གི་ནང་དེ་གི་རབ་དང་རིམ་པ་གི་འདི་གི་བལྟས་ཡོང་ན་འགྱུར་བ་དཔེ་ཆེན་པོ་ཐེབས་ཡོད་ནི་རེད། ནང་ཆོས་ཡིན་ན་ར་ཆོག་དེ་ནས་ད་ཡང་ཅིག་མི་རིགས་ཀྱི་ཕྱོགས་ཡིན་ན་ར་ཆོག་སྐད་ཡིག་གི་ཐོག་ཡིན་ན་ར་ཆོག་གང་ས་གང་ནས་བཤད་ཀྱི་ན་བ་གོ་འགྱུར་བ་ཆེན་པོ་ཐེབས་ཡོད་གི། དེ་ཁ་གི་ཡང་འགྱུར་བ་ཐེབས་མི་སྲིད་པ་དེ་འདྲ་ཡང་མ་རེད། དེ་ལྟ་ན་ད་ཏང་གི་ཚོགས་འདུ་19པ་གི་གཞུག་ནས་བ་གོ་དེ་མོ་གི་ད་འགྱུར་བ་ཆེན་པོ་ཡོང་རྒྱུ། ད་མགྱོགས་མྱུར་དུ་རྒྱལ་བ་རིན་པོ་ཆེ་བོད་ནང་ང་ཕེབས་ཐུབ་རྒྱུ། དེ་ནས་ད་གི་བཟོ་ཡིན་ན་ར་སུ་དང་སུ་ཡིན་ན་ར་རང་གི་ཡུལ་ཕྱོགས་ཡང་འགྱོ་ཐུབ་རྒྱུ་དེ་མོ་གི་སྨོན་ལམ་ཡོད། རེད། རེ་བ་ཡང་ཡོད། དེ་ཡིན་ན་ད་དངོས་སུ་ཐོག་པོ་འདི་མོ་ཟིག་རེད་ཟེར་བ་ཁོ་ཟིག་བསྟན་ཡིན་གྱི་ཟིག་ད་ད་ཁི་ལ་བཤད་རྒྱུ་ཟིག་མེད་གི། རེད། ད་དེ་རིང་ཞོགས་པ་ཡང་ད་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་བོད་ནང་གི་ད་ཆོས་ལུགས་དད་མོས་རང་དབང་གི་སྐོར་ནས་བཀའ་མོལ་གནང་དུས། ག་རེ་བླ་རུང་སྒར་དུ་ཡང་ནས་ཡང་དུ་ཅིག་ཐོན་སོང་། ད་བླ་རུང་སྒར་ནས་ཅིག་གྲྭ་བཙུན་མང་པོ་ཅིག་ཕྱིར་ཕུད་བཏང་ཡ་དང་གྲྭ་ཤག་མང་པོ་ཅིག་གཏོར་བཞག་ཡ་དེ་གི་ཅིག་ག་རེ་མཚོན་གི་འདུག་དགོངས་གི་འདུག་རིན་པོ་ཆེ་གི་དགོངས་པ་ག་འདྲ་ཞིག་ཡོད་ན། ད་དེ་གནས་ཚུལ་ཕན་ཚུན་བར་གི་འབྲེལ་བ་ཆེ་ནོ་དེ་མོ་རྒྱུ་མཚན་རེད། དེ་ལྟ་ན་ད་བླ་རུང་སྒར་ཡིན་ན་ཆོག་གི། དེ་མ་ཡིན་པ་གི་བར་གི་བོད་ནང་ནས་ལྷག་པར་དུ་ཡང་ཁམས་ཕྱོགས། དེ་ནས་ད་ཨ་མདོ་ཡིན་ན་ར་ཆོག་གི། ཡང་དེ་མོ་གི་དགོན་པ་གི་མྱིང་མ་བཏགས་ད་སྒར་ཟེར་དེ་མོ་གི་མྱིང་བཏགས་ཡོད་གི། སློབ་སྦྱོང་ཡེད་གོ་ནོ་སློབ་སྦྱོང་ཡེད་ས། མྱི་མང་བ་གི་དེ་མོ་གི་གོ་སྐབས་སྤྲད་ཡི་དེ་མོ་མ་བྱུང་བཏང་ནི་རེད། ད་ལོ་རབས་80་གི་གཞུག་ནས་90་ནང་ད་དེ་མ་བྱུང་བཏང་རབ་དང་རིམ་པ་མ་བྱུང་བཏང་ནི་རེད། ད་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་ཆི་ཟིག་མཐོང་གི་ཟེར་བཏང་ན། དགོན་པ་ཡིན་གྱི་ན་དགོན་པ་སྔ་མ་ནས་ཁོ་གི་དགོན་པ་རང་གི་སྒྲིག་ཁྲིམས་ཟིག་ཡོད་ནི་རེད། ད་དགོན་པ་ནང་ང་སློབ་སྦྱོང་ཡེད་རྒྱུ་ཡིན་ན་གྲྭ་བ་ཡེད་དགོས་ནི་རེད། གྲྭ་བ་ཡེད་བཏང་ཡིན་ད་ལྷག་པར་དུ་ཡང་ད་དགེ་ལུགས་པ་གི་ཕྱོགས་ཡིན་གྱི་ན་གྲྭ་བ་ཡེད་དགོས་ནི་རེད། གྲྭ་བ་ཡེད་བཏང་ན་གཞན་པ་མྱི་སྐྱ་ཡོང་སློབ་སྦྱོང་ཡེད་རྒྱུ་ཚང་དེ་མོ་གོ་སྐབས་ཟིག་ཡོད་ནི་མ་རེད། ད་ཡང་ཡོང་བའི་མཇལ་རྒྱུ་ར་མཇལ་བ་ཡོང་བའི་ཅིག་སྣེ་ལེན་ཡེད་རྒྱུ་དེ་མོ་གོ་སྐབས་ཡོད་ནི་མ་གཏོགས་སློབ་སྦྱོང་ཡེད་དངོས་སུ་ཡེད་རྒྱུ་དེ་མོ་གི་བབ་གི་ད་རྣམ་གཞག་ཟིག་བཙུགས་ཡོད་ནི་མ་རེད། ད་སྒར་ཟེར་གོ་ནོ་ཧ་ནི་གི་བབ་གི་ད་མྱི་སྐྱ་ཡིན་ན་ར་སློབ་སྦྱོང་ཡེད་ཆོག་ནོ། གྲྭ་བ་ཡིན་ན་ར་བབ་གི་སློབ་སྦྱོང་ཡེད་ཆོག་ནོ། ད་ཚོད་འཛིན་གི་ཕྱོགས་ནས་ཙི་གེ་ཟིག་ལྷོད་ལྷོད་ཡེད་བཏང་ནོ་ད་གསར་གཏོད་འདྲ་འདྲ་དེ་མོ་རེད། དེ་བཏང་ན་དེ་བབ་གི་མྱི་མང་ནང་བབ་གི་ད་ཧོན་ད་བབ་གི་རྒྱབ་སྐྱོར་ཡོད་དགའ་བསུ་ཡོད་བཏང་ད་མྱི་ཇེ་མང་སོང་བས་ད་དེ་མོ་གི་གནས་ཚུལ་བྱུང་བཏང་ནི་རེད། ད་བྱུང་བཏང་ན་ཡང་ད་རྒྱ་ནག་གཞུང་གི་ད་དེ་ཐོག་ད་དོགས་ཟོན་ཡེད་དགོས་ནི་རེད། གང་ས་གང་ནས་ཡིན་ན་ར་གཅིག་རེད། དགོན་པ་རྙིང་བ་ཟིག་ཡིན་ན་ར་ཆོག་གི། སོ་མ་དགོས་ཤེས་ནི་ཟིག་ཡིན་ན་ར་ཆོག་གི། མྱི་མང་སོང་ཆོས་ལུགས་ཀྱི་ཕྱོགས་ནས་བབ་གི་ལས་འགུལ་སྤེལ་དགོས་ནི་མང་ན་ད་ཁོང་ཚོ་ཡང་དོགས་པ་ཟ་དགོས་ནི་རེད། དེ་ལྟ་བུ་ད་ཡོང་བའི་ཚོད་འཛིན་ཡེད་ད་ཁང་པ་གཏོར། དེ་ནས་ད་དེ་ནང་གི་ད་གྲྭ་བ་ཟེར་ན་ར་ཆོག་གི། སློབ་སྦྱོང་ཡེད་གོ་ནོ་མྱི་སྐྱ་ཟེར་ན་ར་ཆོག་གི། ད་ཧ་ནི་ཕྱིར་འབུད་ཡེད་དེ་མོ་དེ་ཡེད་ཟིག་དེ་དང་ད་ཡང་ད་སྐབས་ད་ངས་ད་ཤེས་བྱ་གོ་ནོ་དེ་རེད། སྤྱིར་བཏང་རྩ་བའི་ཆ་ནས་བཤད་རྒྱུ་ན་རྒྱ་ནག་ནས་ཁྲིམས་ཟེར་གོ་ནོ་དེ་བབ་གི་ཁྲིམས་ཕྱོགས་གཅིག་ནས་ཁྲིམས་མེད་གི་ཆ་ཚང་ཟིག་ཕྱོགས་གཅིག་ནས་ཁྲིམས་ཟིག་ཡོད་ད་ན་དེ་ལག་བསྟར་ཡེད་རྒྱུ་ལ་དཀའ་མོ་རེད། འོན་ཀྱང་ཁྲིམས་ཟེར་དེ་མོ་ཟིག་བཙུགས་ཡེ། ད་དེ་དགོན་པ་བླ་རུང་སྒར་མཚོན་གྱི་ན་ད་དེ་བབ་གི་བཀའ་ཡེད་གོ་ནོ་ཐོག་ནས་ཁང་བ་བཤིག་གི་མེད་ཟེར། དཔེ་བླངས་ཀྱི་ན་ད་དེ་རིང་འདི་ཚོགས་ཁང་ནང་ནས་འདི་གྲོས་ཚོགས་ཁོང་གི་ལ་གསུང་གོ་ནོ་དེ་རེད། ད་དཔེ་བླངས་ཀྱི་ན་ཁང་བ་གཏོར་གོ་ནོ་ལས་གི་འོར་གི་ཅིག་ཉམས་གསོ་ཡེད་རྒྱུ་གི་བཀོད་པ་ཡིན་ཟེར། འཆར་གཞི་དང་ལྡན་པ་ཡིན་ཟེར། ལམ་ཁ་ལས་གི་ཡོད་ཟེར། ད་ང་ན་དེ་མོ་གི་སྐད་ཆ་འདྲི་རྒྱུ་བྱུང་། ངས་དེ་མྱི་ཟིག་དེ་བླ་རུང་སྒར་གཏོར་གོ་གི་ཟེར། དེ་ཙི་གེ་ཟིག་ཟླ་བ་ཆ་ཚིག་ང་འདྲི་དེ་གཏོར་གོ་ནི་རེད་ཟེར། མ་རེད། དེ་མ་རེད། མིན་ས་འོག་གི་དེ་འོག་གི་ཁང་བ་ལས་འོར་གི་ལམ་ཁ་ལས་རྒྱུ། ད་ལམ་ཁ་གི་ཐོག་ནས་འོག་གི་ད་མེ་སྐྱོན་ལ་སོགས་པ་དེ་མོ་དེ་སྔོན་འགོག་ཡེད་རྒྱུ་ཆེད་ལ་ད་མོ་ཊ་གི་ལམ་ཁ་དགོས་ནོ་གི་ད་དེ་གི་ལས་དགོས་ནི་རེད། ཅང་གོ་ད་ཅིག་ཉམས་གསོ་ཡེད་དགོས་ནི་འདྲ་འདྲ། ད་ཉམས་གསོ་ཡེད་གི་ཡོད་ཟེར་ན་ར་ཁང་བ་གཏོར་དགོས་ནོ་ད་འོག་གི་དངོས་སུ་ཐོག་རེད། དེ་ནས་ད་མྱི་དེ་ནང་ནས་འོག་གི་ཕྱིར་འབུད་ཡེད་དགོས་ནི་ར་མང་ཡོད་གི། དེ་ལྟ་ན་ད་གནས་ཚུལ་དེ་མོ་རེད་དྲ་ར། ད་དེ་ཚོ་མཚོན་གྱི་ན་གང་ལྟར་ཡང་སྙིང་དུ་ཆི་ཟིག་རེད་ཟེར་ན། གྲྭ་བ་མང་། ཆོས་ལུགས་ཀྱི་ཕྱོགས་ནས་བབ་གི་ཤུགས་འདྲ་མོ་ཆེ་སོང་ན་ཆབ་སྲིད་ཀྱི་ནུས་པ་ཇེ་ཆུང་བ་འགྱོ་རྒྱུ་དེ་ལྟ་བུ་གི་ད་དེ་དོགས་ཟོན་ཡེད་དགོས་ནོ་ལས་ཡིན་འདུག་ཅི་ཟེར། རེད། ད་ད་བར་ཅིག་བོད་ཀྱི་ནང་གི་ད་དགོན་པ་སྤྱི་ལ་བལྟས་ནས་བཤད་ན་ཅིག་ཕྱི་ཚུལ་ནས་བལྟས་ན་ཅིག་ལྷོད་པོ་འདྲ་བོ། དངོས་སུ་ད་ཅིག་དོན་དམ་པ་ནང་ལོགས་ནས་ཧ་ཅང་དམ་པོ་ཡིན་པ་གི་དེ་འདྲ་གནས་སྟངས་ཅིག་ཆགས་ཡོད་ན་མེད་ན། ད་འདི་ད་ང་ཚོ་ད་ཕལ་ཆེར་འདི་ཡོང་བའི་ར་ལོ་10་གི་དེ་མོ་ཟིག་འགྱོ་གོ་གི། དེ་སྔ་ན་ར་ཡོད་དུས་ར་དེ་བཤད་ནི་རེད། ད་ཆབ་སྲིད་དེ་བབ་གི་ནང་དམ་ཕྱི་ལྷོད་ཟེར། ད་ཕྱི་གི་མྱི་དེས་ད་ཁྱོད་ཅང་ཤེས་ནི་མ་རེད། ད་དགོན་པ་ར་ཆོས་སྒོ་ཕྱེ་གོ་གི། དགོན་པ་ནང་ནས་མཛད་སྒོ་ར་མང་གི། གྲྭ་བ་ར་ཡོད་གི། དེ་ནས་ད་དེ་བཞིན་གི་ད་ཅི་བཤད་རྒྱུ་དེ་རེད། ད་བླ་རུང་སྒར་གི་མཚོན་གྱི་ན་ཡང་ཅིག་མཁན་པོ་ཟེར་རྒྱུ་འདྲ་འདྲ། སློབ་དཔོན་ཟེར་རྒྱུ་འདྲ་འདྲ། དགེ་རྒན་ཟེར་རྒྱུ་འདྲ་འདྲ། དེ་ཚོ་ཕྱི་རྒྱལ་ལ་ཡང་འགྱོ་ཐུབ་གི། ཕྱི་རྒྱལ་ལ་སོང་ན་ཡང་སློབ་སྦྱོང་ར་ད་ཆི་ཟེར་གོ་ནི་རེད། ཅིག་བཀའ་སློབ་ར་དེ་མོ་དེ་ར་མང་གནང་གོ་གི། དེ་དང་ཁོང་རྣམ་པ་ར་ད་ཞོར་ཅིག་གི་བཤད་རྒྱུ་ད་བོད་གི་དཔེ་མི་འདྲ་བ་རེད། དེ་དང་ན་རྗེས་སུ་ཡི་རང་ཡོད། དེ་དང་ན་དེ་མོ་དེ་འགྱོ་ཐུབ་གོ་གི། དེ་ཚོ་ལྟ་རྒྱུ་ན་ཅིག་ཕྱི་ལྷོད་ལྷོད། ད་ནང་དཔེ་དམ་པོ་ཡིན་ནོ་གི། ནང་དམ་པོ་ཡིན་ནོ་གི་གྲྭ་བ་ཚོད་འཛིན་ཡེད་དགོས་ནི་རེད། ད་དཔེ་ཅིག་ལེན་རྒྱུ་ན་བོད་རང་སྐྱོང་ལྗོངས་ཟེར་གོ་ནོ་ད་ལྷ་ས་གཡས་གཡོན་དེ་ཡིན་རྒྱུ་ན་དཔེ་དེ་བས་ཀྱང་ལྷག་པ་རེད། ད་བོད་པ་ཟིག་ནང་འགྱོ་དགོས་ན་ར་བ་གི་བཏང་ནི་མ་རེད། ད་རྒྱ་མི་ཡིན་ན་ཡང་ཙིག་ཟིག་འགྱོ་ཐུབ་གོ་གི་མོ། བོད་པ་ཟིག་ཡིན་ན་ནང་འགྱོ་ར་འགྱོ་གི་འཇུག་ནི་མ་རེད། ད་དེ་ནས་དགོན་པ་ནང་ཡོད་ནོ་གི་གྲྭ་བ་ཧ་ནི་ལྷ་ས་རང་གི་རང་སྐྱོང་ལྗོངས་རང་གི་མྱི་མ་གཏོགས་གཞན་པ་ས་ཆ་མངའ་སྡེ་ད་ཆི་ཟེར་གོ་ནི་རེད། དེ་ཞིང་ཆེན་གཞན་པ་ནས་ཡོང་རྒྱུ་ད་ཧ་ནི་བ་གི་ཕྱིར་ར་ཕུད་བཏང་ནི་རེད། དེ་ལྟ་ན་ད་དེ་གི་ཐོག་ནས་དམ་འཛིན་ཡེད་གོ་ནོ་གཅིག་རེད། དེ་ནས་ད་དགོན་པ་ནང་ནས་བ་གི་ད་ཉེན་རྟོག་ཁང་ད་བཙུགས། དེ་ནས་ད་ཡང་དེ་མིན་ན་ལས་བྱེད་པ་གི་བ་གི་ལས་ཁུངས་བཙུགས། དེ་བཞིན་གི་ད་འདི་ཆི་ཟེར་གོ་ནི་རེད། ལྟ་རྟོག་ཡེད་གོ་ནོ་གི་ད་འཕྲུལ་འཁོར་བཙུགས། དེ་ནས་ནང་གི་བ་གི་ཁུ་ཆོ་ཁ་པར་ཧ་ནི་བ་གི་ཉན། དེ་མོ་དེ་ཡེ་ཁྱེར་འོང་བས་ད་བཀག་སྡོམ་ཡེད་གོ་ནོ་དཔེ་ཧོན་ད་དམ་དྲག་ཆེ་རུ་ཆེ་རུ་འགྱོ་གོ་ནོ་དེ་ད་བ་གི་ངོ་སོ་ཐོག་པོ་རེད། དེ་རྒྱ་མི་གི་ ད་ངོ་ཤེས་སློབ་མ་ཟེར་གྱི་འདྲ་འདྲ་དེ་མོ་དེ་སོ་སོང་ན་ར་དེ་མངོན་སུམ་དོག་པོ་ཤེས་གོ་གི་མོ། རེད། ཁི་ཆོ་སོང་ན་དེ་ནང་ནས་ཡང་ཅིག་སྤྱིར་བཏང་གི་ཉེན་རྟོག་པ་མིན་ནོ་གི་ཚིག་ཡིས་དེ་གི་བསྡད་ཡོད་ནོ་དེ་མོ་ད་གྲྭ་བ་ནང་ནས་ར་ཕལ་ཆེར་ཡོད་ས་ཡོད་གི། དེ་དང་ན་ད་ཁོང་ཆོ་སོང་སྐད་ཆ་བཤད་གོ་ནོ་ད་ཧ་ནི་ཁི་ཆོ་གོ་བ་ཟེར། ཁི་ཆོ་རྒྱ་མི་རིགས་རེད། དེ་དང་ན་ད་ཕྱི་རྒྱལ་བསྡད་ཡོད་ནི་ན་ཡང་མིན་ན་རྒྱ་གི་ནང་ལོགས་བསྡད་ཡོད་ནོ་ད་ནང་སོང་འདི་གི་སྐོར་ར་ཡེད་གོ་དེ་ད་ཁོང་ཆོ་ད་གསང་བའི་ཉེན་རྟོག་པ་དེ་ཚོ་གི་ཁ་བརྡ་ཡེད་གོ་ནོ་དེ་མོ་དེ་གོ་ན་རྒྱ་སྐད་ཡིན་ནོ་ད་གོ་ད་ཤེས་གི་མོ། དེ་དང་ན་ད་དགོན་པ་ནང་ནས་བས་དཔེ་དམ་དྲག་ཆེ་ནོ་ད་རང་དབང་མེད་ནོ་དེ་གི་རྒྱུ་མཚན་གི་མང་ང་ཤེས་གོ་གི། དེ་ཚོ་ད་ཅི་ན་བ་གི་དམ་དྲག་ཡེད་རྒྱུ་དེ་བ་གི་ཁྲིམས་ལྡན་གི་ཐོག་ནས་ཟེར་གོ་ནི་རེད། བ་གི་ཇེ་དམ་བ་ཚོང་ནོ་དེ་མོ་གི་གནས་ཚུལ་ཡོད་གི་འདུག་ཅི་ཟེར་གོ་གི། རེད། ལགས་སོ། ད་རྒྱ་རིན་པོ་ཆེ་ད་གཟའ་ལྷག་པའི་ཉིན་འདིའི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་གི་ནང་དུ་ཐམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཉན་ཞིབ་གོ་སྒྲིག་གནང་བའི་སྐབས་དེ་ལ་ཡང་བརྗོད་བྱ་གཞན་ཞིག་ཡོད་པ་དེ་ད་རྒྱལ་བ་རིན་པོ་ཆེ་གི་ད་དགོངས་པ་རྫོགས་པའི་ད་སྐུ་ཕྲེང་རྗེས་མ་དེའི་སྐོར་ནས་རེད་འདུག་བ། དེའི་སྐོར་དེ་ནས་ད་རིན་པོ་ཆེ་གི་ཡང་ཅིག་ཨ་རིའི་གྲོས་ཚོགས་ན་ཆོག་གི་ཨ་རིའི་གཞུང་ན་ཆོག་གི་རྒྱལ་སྤྱིའི་སྤྱི་ཚོགས་ལ་ཅིག་འབོད་སྐུལ་འདྲ་བོ་རྒྱག་ཡ་དེ་ག་རེ་ག་རེ་བྱུང་ན། ད་འབོད་སྐུལ་ཟེར་ན་ར་མུ་མཐུད་དུ་ད་ལོ་འདི་མོ་མང་བཤད་ནི་རེད། ད་ཨ་རི་གཅིག་པོ་མ་རེད། ཨ་རི་ཡིན་ན་ར་རེད། དེ་ནས་ད་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ར་རེད། རྒྱལ་ཁབ་གཞན་པ་གི་ད་ཡུ་རོབ་གི་རྒྱལ་ཁབ་ལ་སོགས་པ་ད་ཡུ་རོབ་གི་ད་མཉམ་འབྲེལ་གི་རྒྱལ་ཁབ་དེ་ཚོ་ཡིན་ན་ར་ཆོག་གི། དེ་གི་ད་ལས་ཁྱེར་འོང་བས་ད་འགྲོ་བ་མིའི་ཐོབ་ཐང་དང་མི་རིགས་གི་ནང་ཆོས་སྐོར། མི་རིགས་ཀྱི་ད་སྐད་ཡིག་སྐོར་ཆི་ཟིག་ཡིན་ན་སྲུང་སྐྱོབ་ཡེད་རྒྱུ་དེའི་ཐོག་ནས་བ་གི་ད་མུ་མཐུད་དུ་ད་ཨ་རི་སོ་མཚོན་གྱི་ན་བ་གི་འགོ་འཛིན་ཡེད་དེ་དང་ངས་ད་མུ་མཐུད་དུ་ལས་ཀ་ལས་རྒྱུ་ན་ཟེར། ད་ལས་ཀ་ལས་སྟངས་ཆི་མོ་ཟིག་རེད་ཟེར་བཏང་ན་ད་གཅིག་གི་ཕྱོགས་ནས་ཞིབ་འཇུག་ཡེད་རྒྱུ། གཉིས་ཀྱི་ཐོག་ནས་བ་གི་གཞུང་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་ང་བ་གི་འབྲེལ་བ་ཡེད་རྒྱུ། དེ་ཡང་གཅིག་གཅིག་ག་བ་གི་སྐྱོན་བཙལ་རྒྱུ་ལ་གཅིག་གཅིག་ག་སྐྱོན་བརྗོད་བྱེད་རྒྱུ་གཅིག་པོ་མ་ཡིན་པ་བྱས། དེ་ནས་ད་ཁོང་ཆོ་གི་བ་གི་རྒྱ་ནག་ནང་ནས་བོད་མ་ཡིན་པ་རྒྱ་ནག་གི་ཁེ་དབང་ཡིན་ན་ར་ཆོག་གི། ཕྱི་རྒྱལ་ལ་ཡོང་བའི་ཕྱི་རྒྱལ་གི་ད་ཆོས་ལུགས་ད་མི་རིགས་ཀྱི་ཕྱོགས་ནས་འགྲོ་སྟངས་ཆི་མོ་ཟིག་རེད། ད་དཔེ་བླངས་ཀྱི་ན་འདི་ནས་བ་གི་དཔེ་མཛོད་ཟེར་གྱི་འདྲ་འདྲ། ད་འུ་ཚོ་ཡིན་གྱི་ན་བུ་ལོན་མི་ཐོན་ཟེར་གོ་ནི་དེ་ནས་ཡོད་ནི་རེད། དེ་ནས་སློབ་གྲྭ་ཆེན་མོ་ཟིག་ཡོད་ནི་རེད། ད་ལྟ་སློབ་གྲྭ་ཆེན་མོ་རེད་དྲ་ར་ཆི་གི་བཤད་གྲོང་ཡང་གཅིག་མངའ་སྡེ་ཟིག་གི་སློབ་གྲྭ་རེད་མོ། དེ་མོ་གི་ནང་ནས་ར་ད་དཔེ་མཛོད་གི་ནང་ནས་བ་གི་དཔེ་ཆ་ད་བ་གི་དེ་ཞིབ་འཇུག་ཡེད་གོ་ནོ་ནི་དེ་བ་གི་དཔེ་རྒྱ་ཆེན་པོ་ཡོད་གི། དེ་དང་ན་ད་དེ་མོ་དེ་བ་གི་ཕན་ཚུན་གི་ད་ཆི་ཟེར་གོ་ནི་རེད། གཅིག་ད་མཉམ་འབྲེལ་གི་ཐོག་ནས་གཅིག་གཅིག་ག་ཉམས་མྱོང་སྤེལ་རེས་ཡེད། སློབ་སྦྱོང་ཡེད། དེ་ག་ཡེད་ཀྱི་ན་དེ་ནས་མུ་མཐུད་དུ་ཡང་སྲིད་གཞུང་གཉིས་ཀྱི་བར་ར་ད་ཨ་མེ་རི་ཁ་སྲིད་གཞུང་ཡིན་ན་ཆོག་གི། ཕྱི་རྒྱལ་གི་སྲིད་གཞུང་ཡིན་ན་ར་ཆོག་གི། དེ་ནས་རྒྱ་ནག་གི་སྲིད་གཞུང་གཉིས་བར་ར་བ་གི་གླེང་མོལ་ཡེད། ད་ཆོས་དད་རང་དབང་གི་ཐོག་ཆོས་དད་རང་དབང་གི་ཐོག་འགྲོ་བ་མིའི་ཐོབ་ཐང་ཐོག་ད་ཆི་ཟིག་ཡིན་ན་ར་ཕན་ཚུན་སྐྱོན་ཆི་ཟིག་ཡོད་གི། ཡོན་ཏན་ཆི་ཟིག་ཡོད་གི། དེ་ལྟ་ན་སྐྱོན་ཡོན་དེ་བ་གི་ད་ཆི་ཟེར་གོ་ནི་ཉམས་མྱོང་སྤེལ་རེས་ཡེད་ཁྱེར་འོང་ངས་དེ་མོ་གི་བ་གི་ལས་འགུལ་སྤེལ་གྱི་ན་དཔེ་ཧ་ཅང་ཡག་པོ་འདུག་ཟེར། ད་ཐུག་སེ་བ་གི་དེ་ཁ་མང་སྤེལ་ནི་རེད། དེ་ཁ་གི་བ་གི་ཆི་ཟིག་ཡིན་ན་ར་བ་གི་ཡར་རྒྱས་གོང་འཕེལ་འགྱོ་གི་ནི་རེད། རྒྱ་ནག་ཡིན་ན་ར་དེ་རེད། ངས་ད་ཅི་བཤད་རྒྱུ། སྔན་ཆད་གི་གནས་ཚུལ་ལྟ་གྱི་ན་ད་ལྟ་སྐབས་བ་གི་གོང་འཕེལ་སོང་ཡོད་ནོ་གི་རྒྱུ་མཚན་དེ་མོ་རེད། དེ་ལྟ་ན་མུ་མཐུད་དུ་བ་གི་ད་རང་དབང་ཕྱོགས་ར་ཆོས་ལུགས་ཐོག་དམ་འཛིན་ཡེད་རྒྱུ་ཐོག་ད་བ་གི་ཇེ་ལྷོད་འགྱོ་རྒྱུ། དེ་ད་རྒྱལ་བ་རིན་པོ་ཆེ་ཡིན་གྱི་ན་ར་རང་མིན་ནོ་གི་ཅིག་རང་ཡུལ་ཕེབས་ཐུབ་རྒྱུ་དེ་མོ་གི་ད་ལྟ་རེ་བ་དེ་དེ་མོ་རེད། རེད། ད་དེ་དཔེ་མཛོད་ཁང་གི་སྐོར་ནས་བཤད་ན་ཡང་ད་གཟའ་ལྷག་པའི་ཉིན་གྱི་ཁར་ཉན་ཞིབ་དེ་གའི་སྒང་ཐམ་ལན་ཐོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ད་གཙོ་འཛིན་གཞོན་པ་གིས་ཡང་དང་ཡང་དུ་གསུངས་སོང་། ད་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་འདི་ཅིག་ལོ་རྒྱུས་རིང་ཤོས་དང་རྒྱ་ཆེ་ཤོས་ཅིག་ཡིན་ཙང་དཔེ་མཛོད་ཁང་འདི་གིས་ཅིག་བོད་ཀྱི་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ལས་ཀ་ག་རེ་བྱེད་ཐུབ་ཀྱི་རེད། ཅི་འདྲ་བྱས་ནས་བྱེད་ཐུབ་ཀྱི་རེད། དེའི་སྐོར་ནས་བགྲོ་གླེང་མང་པོ་བྱུང་སོང་། དེའི་སྐོར་ལ་རིན་པོ་ཆེ་ཡང་དགོངས་ཚུལ་ག་འདྲ་ཞིག་བྱུང་། ད་དེ་ཨ་རི་གི་དཔེ་བླངས་ཀྱི་ན་ངས་ད་ཅི་བཤད་རྒྱུ་དེ་རེད། ཕྱི་རྒྱལ་རང་དབང་ལུང་པ་ར་རྒྱ་ནག་གི་དེ་ཞིབ་འཇུག་ཡེད་གོ་ནོ་གཉིས་ཀ་རྩ་དོན་གི་ཐོག་ནས་ཙི་གེ་ཟིག་འདྲ་གི་མ་རེད་འདུག་གི། ཕྱི་རྒྱལ་ཡིན་ན་དེ་མོ་དཔེ་མཛོད་ཁང་ཟིག་ཡོད། དེ་ནས་ཞིབ་འཇུག་ཡེད་ནི་ཟིག་ཡོད་བཏང་ན་གཙོ་བོ་དེ་ཆི་ཟིག་རེད་ཟེར་ན་དགེ་རྒན་ཆེན་མོ་དེ། དགེ་རྒན་ཆེན་མོ་དེ་བ་གི་བོད་གི་རིག་གཞུང་བ་དགའ་ནི་ན་ཡང་མིན་ན་མི་རིགས་གཞན་པ་གི་རིག་གཞུང་བ་དགའ་ནི་ན་ད་དེ་གི་གཙོ་བོ་ཡེད་ཁྱེར་འོང་བས་ད། རྒྱལ་ཚོགས་ཡིན་ན་ར་ཆོག་གི། དེ་ནས་ད་མངའ་སྡེ་ཡིན་ན་ར་ཆོག་གི། ཁོང་ཆོ་རེ་བ་བྱེད། ཁོང་ཆོ་རེ་བ་བྱེད་བཏང་ན་ད་རེ་བ་དེ་གི་སྟེང་གི་ད་དེ་མོ་དེ་དགའ་ནི་མྱི་མང་ག་མི་མང་གི། དགོས་པ་ཡོད་ག་མེད་གི་ཟེར། དགོས་པ་ཡོད་གི་དགའ་ནི་མྱི་མང་གི་སློབ་སྦྱོང་ཡེད་ནི་མང་གི་ཟེར་བཏང་ན་དེ་བཞིན་གི་བ་གི་འགྲོ་དངུལ་བཏང་། དེ་ནས་ད་ཁུ་ཆོ་གི་དེ་གོང་འཕེལ་ལ་འགྱོ་གོ་ནོ། ད་ཞིབ་འཇུག་ཡེད་གོ་ནོ་ཉེ་ཡིན་གྱི་ན་ར་དངོས་གནས་དྲང་གནས་གི་ཡང་གཅིག་མིན་ན་ཁུ་ཆོ་གི་དགེ་རྒན་ཆེན་མོ་རེད། དེ་ནས་མར་ཡོང་ན་ངོ་མ་ད་བོད་ཡིན་གྱི་ན་བོད་གི་སློབ་མ། སོག་པོ་ཡིན་གྱི་ན་སོག་པོ་སློབ་མ། དེ་ནས་མི་རིགས་གཞན་པ་གི་སློབ་མ་དེ་རང་གི་ཡོང་བའི་བོད་གི་སློབ་མ་ཡིན་ན་ར་ཆོག་གི། ཡང་དེའི་ཐོག་བོད་གི་མཁས་དབང་ཡིན་ན་ར་ཆོག་གི། ཁུ་ཚོ་དངོས་སུ་བོད་གི་ཞིབ་འཇུག་ཡེད་གི་ཞིག་གི་དེ་ཡེད་གོ་གི་མོ། རྒྱ་ནག་གི་ཡིན་གྱི་ན་ཕྱོགས་གཅིག་ནས་ལྟ་གྱི་ན་བོད་གི་ད་ཅིག་དཔེ་ཆ་དཔར་སྐྲུན་ཡིན་ན་ར་ཆོག་གི། ཆི་ཟིག་ཡིན་ན་ར་ཆོག་གི། བོད་གི་དེ་ལྟ་ན་ད་རུང་ཧྲ་ན་དེ་མོ་ཡོད་ན་ཐང་། རེད་དྲ་ར་བོད་གི་དབང་འདྲ་མོ་འདི་གཙོ་བོ་དེ་བོད་གི་རྒྱ་མི་རིགས་གི་བཟུང་བའི་བསྡད་ལེ། ད་རྒྱ་མི་རིགས་གི་བསམ་ཚུལ་དེ་གི་འོག་ནས་ད་ཁྱོད་བོད་གི་ཆི་ཟིག་ཞིབ་འཇུག་ཡེད་གོ་ནི་ན། དེ་དང་ནི་དེ་རང་བཞིན་གི་ཐོག་ནས་ཙི་གེ་ཟིག་ཅིག་ཁྱད་པར་ཆེ་གི་འདུག་གི་ཡ། རེད། དེ་ག་གི་ད་ཞི་ཅིག་དེ་ལྟར་གི་ད་བོད་གི་རང་དབང་ཡོད་ནོ་གི་རང་འདོད་ཡོད་ནོ་གི་ཕྱོགས་ནས་ད་སྐྱོན་ཡོད་ན་ཆི་ཟིག་རེད་དེ་སེལ་ན་ཆོག་གི། ཡོན་ཏན་ཡོད་ན་ཆི་ཟིག་ཡོད་ན་དེ་སྐྱོང་ན་ད་བོད་གི་སློབ་སྦྱོང་ཡེད་དེ་གི་ད་ན་ད། ཆི་ཟིག་ཡིན་ན་གོང་འཕེལ་འགྱོ་རྒྱུ་ཕན་ཐོགས་རྒྱུ་དེ་མ་འོངས་པ་ལ་དེ་མོ་ཡོད་གི་འདུག་རེད། ད་མཐའ་མ་དེ་ད་གཟའ་ལྷག་པའི་ཉིན་གྱི་འདིའི་ཉན་ཞིབ་དེ་གའི་སྒང་ལ་ད་ཉན་ཞིབ་གཙོ་སྐྱོང་བྱེད་མཁན་ཁོ་རང་གི་ཡང་དང་ཡང་དུ་གསུངས་སོང་། རྒྱ་ནག་གིས་ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་བློ་འཁེལ་ཐུབ་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་སྒང་ལ་དོགས་པ་ཟིག་བྱེད་ཀྱི་ཡོད་རེད། རེད། དེའི་སྐོར་ལ་ཁོ་ཅིག་ད་རག་བར་དུ་ལན་ཅིག་འདོད་པ་ཁེངས་ཡ་ཞིག་སླེབས་མ་སོང་ནས་གསུང་གི་འདུག་རེད། རིན་པོ་ཆེ་དེའི་སྐོར་ནས་དགོངས་ཚུལ་ག་རེ། རེད། དེའི་སྐོར་ལ་ཁོང་གི་དེ་ད་དེ་རིང་གི་དུས་ཚོད་ཐུང་ཐུང་རེད་ལ་ཟེར། དེ་ནས་ཁོང་གི་དེ་སྟེམ་ཟེར་གོ་ནོ་ཁོང་སྐད་ཆ་འདྲི་གོ་ནོ་གི་ད་དེ་ངས་ད་དེ་ཐོག་ལན་ར་དེ་མོ་དེ་བཞག་མེད། ད་ངའི་བསམ་ཚུལ་དེ་ཡིན། ད་ལོ་50 60་གི་རིང་གི་ང་རྒྱ་ནག་གཞུང་གི་མི་རིགས་ཀྱི་སྲིད་ཇུས་ཟེར་ན་ར་ཆོག་གི། ཆོས་ལུགས་ཀྱི་སྲིད་ཇུས་ཟེར་ན་ར་ཆོག་གི། དེ་དར་སྤེལ་ཡིན་ནི་རེད། དེ་དང་འབྲེལ་བའི་བ་གི་ཁྱབ་བསྒྲགས་ཡིན་ནི་རེད། ད་ཁྱབ་བསྒྲགས་ཡིན་ནོ་དེ་ཁྱབ་བསྒྲགས་ཤུགས་ཆེ་སོང་བས། དངོས་ཡོད་གནས་ཚུལ་ཐོག་བ་གི་ཐོན་ཐུབ་གི་ནོ་རུ་ཉུང་ནི་རེད། དེ་ལྟ་ན་ད་བ་གི་ད་དྲང་མོ་བཤད་ཀྱི་ན་ད་བ་གི་བདེན་པ་ར་རྫུན་མ་ནང་ནས་རྫུན་མང་སོང་ནི་རེད། ད་ལོ་མང་བ་གི་དེ་གི་བཤད་ལས་ཁྱེར་འོང་ན་ད་གཅིག་གི་རྩ་ནས་ཕྱོགས་གཅིག་ནས་བ་གི་ལྡོག་ཕྱོགས་གི་ཆ་ནས་བདེན་པ་ཟིག་བཤད་བཏང་ན་ད་དེ་ཧ་ནས་བ་གི་ཁྲ་འགྱོ་ནི་རེད། དེ་ལྟ་ན་ད་དེ་ལྟ་བུ་གི་ད་བ་གི་ཁུ་ཆོ་གི་ཆོས་ནང་ཆོས་དེ་ཁ་ར་ཙ་ཁུ་ཆོ་གི་ད་སྲིད་ཇུས་དེ་མི་མང་ང་ཆི་གི་ཕན་ཐོགས་གི། ཆོས་ལུགས་ང་ཆི་གི་ཕན་ཐོགས་གི། མི་རིགས་ང་ཆི་གི་ཕན་ཐོགས་གི་ཟེར་དེ་ད་ད་སྐབས་བསམ་བློ་དེ་ར་ཟིག་བཏང་གི་མེད་གི་མོ། ཆི་གི་བ་གི་བཀག་སྡོམ་ཡེད་ཐུབ་གི། ཆི་གི་བ་གི་ཁུ་ཆོ་ཆི་ཟེར་གོ་ནི་རེད། ད་འདི་བཟུང་ཐུབ་གི། དམ་འཛིན་ཡེད་ཐུབ་གི་ཟེར་དེ་བསམ་བློ་བཏང་གོ་ནི་མིན་གི། དངོས་གནས་དྲང་གནས་གི་བ་གི་མི་རིགས་ང་ཆི་གི་ཕན་ཐོགས་གི་དེ་དཀའ་གོ་གི་མོ། དེ་དང་ན་ད་དེ་བ་གི་དཀའ་ནོ་སྟབས་གི་ད་ཐུག་སའི་བ་གི་སྲིད་ཇུས་མི་རིགས་ཀྱི་སྲིད་ཇུས་ཡིན་ན་ར་ཆོག་གི། ཆོས་ལུགས་ཀྱི་སྲིད་ཇུས་ཡིན་ན་ར་ཆོག་གི། བ་གི་འབྲས་བུ་ཡག་པོ་ཟིག་བྱུང་མེད་ནོ་རྟགས་རེད། བྱུང་ཡོད་ན་དེ་མོ་དམ་འཛིན་མང་ཟིག་ཡེད་མི་དགོས་གི་མོ། དགོན་པ་ནང་ནས་བ་གི་དེ་སྒྲ་སྡུད་འཁོར་ལོ་ར་གཟུགས་བརྙན་ལེན་བྱེད་གོ་གི་འཕྲུལ་འཁོར་དེ་ཧ་ནས་བཙུགས་མི་དགོས་གི་མོ། ཁུ་ཆོ་རང་དབང་ཡིན་བཏང་ན་ཁུ་ཆོ་རྒྱལ་ཁབ་དགའ་རྒྱུ་རེད། བ་གི་སྲིད་གཞུང་དགའ་རྒྱུ་རེད། ད་མ་དགའ་ནོ་མང་སོང་བས་ད་དེ་མོ་ལས་བཏང་ནི་རེད་མོ། དེ་མོ་ལས་བཏང་བས་ད་དེ་དམ་འཛིན་ཡེད་གོ་གི་མོ། དེ་ཆི་ཟིག་རེད་ཟེར་ན་སྲིད་ཇུས་ངོ་མ་མ་ཡིན་ནོ་ལྟ་བུ། རྫུན་བཤད་རྒྱུ་མང་སོང་ནོ་ལྟ་བུ་ད་མི་མང་ཡིད་ཆེས་མེད་ནོ་ཆགས་སོང་ནི་རེད། ད་རྒྱལ་བ་རིན་པོ་ཆེ་ཧ་བའི་སྐད་ཆ་ཚིག་གཅིག་བདེན་པ་བཤད་བཏང་ན་མི་མང་ཧ་ནས་དེ་འཁོར་རྒྱུ་རེད། ད་དེ་འཁོར་སོང་ན་ཁུ་ཆོ་བ་གི་ཆི་ཟེར་གོ་ནི་རེད། ད་མཚན་སྙན་གྲགས་ཟེར་ན་ར་ཆོག་གི། ཁུ་ཆོ་བ་གི་དབང་ཆ་ཟེར་ན་ར་ཆོག་གི། ཁུ་ཆོ་ཡིད་ཆེས་ཟེར་གོ་ནི་ཆོག་དེ་ཤོར་རྒྱུ་རེད་ཟེར། ད་དེ་ཁ་གི་ཡོང་གི་མི་འཇུག་ཟེར་གོ་ནི་རྒྱུ་མཚན་དེ་མོ་རེད་འདུག་གི་ཡ། ད་གཙོ་བོ་བདེན་པ་ར་རྫུན་པ་གི་རྒྱུ་མཚན་དེའི་ཐོག་ནས་ད་རག་ལས་ཡོད་ནི་འདྲ་མོ་དེ་མོ་མཐོང་གི། ལགས་སོ་རིན་པོ་ཆེ། དེ་རིང་ང་རང་ཚོ་ལས་ཁུངས་དུ་ཕེབས་ཏེ་བཅར་འདྲི་དང་ལེན་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་རིན་པོ་ཆེ། ཐུགས་རྗེ་ཆེ།